ཨོ་མི་མང་རྣམ་པ་ཚོ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ཁམས་བཟང་ཇུ་ལེ། ཚང་མ་བདེ་པོ་ཡོད་ཀྱི་རེད། ཨ་ནི་ང་ཡི་བདེ་པོ་ཡིན་ར། ཨ་ནི་ད་རིང་བརྙན་ཐུང་འདི་ཨ་ནི་བཟོ་དགོས་རྒྱུ་མཚན་གཙོ་བོ་འདི་ཨ་ནི་ད་ང་ད་ཆུང་ཆུང་སྐབས་སུ་ནས་ཨ་ནི་ཀ་ཤི་མིར་ལ་འཚར་ལོངས་བྱས་རེད། ཀ་ཤི་མིར་ལ་སློབ་གྲྭ་འགྲོ་རེད། ཀ་ཤི་མིར་ཁ་ཆེའི་སློབ་གྲྭ་འགྲོ་རེད། ཨ་ནི་ད་ང་རང་ཕར་མཐོང་རྒྱུ་དང་ཨ་ནི་གོ་རྒྱུ་དང་ག་རེ་ཡིན་ནའི་ར། སྒྲུང་དངོས་གནས་དེ་ཨ་ནི་ངས་བཤད་སྙིང་འདོད་སོང་། ཨ་ནི་གཅིག་མཉམ་དུ་ངའི་ཨ་ཁུ་ཡི་སྔོན་དུ་བ་ལ་ཨ་ནི་སྒྲུང་གང་ཚ་བཤད་སོང་། ག་ཅི་ལབ་ན་ད་ཨ་ཁུ་ཁོ་རང་ཡིན་ནའི་ཉི་མ་ཚོང་རྒྱག་ག་ཀ་ཤི་མིར་ལ་ཚོང་རྒྱག་ནས་ལོ་མང་པོ་བསྡད། ཨ་ནི་ཁོ་རང་གིས་སྒྲུང་འདི་བཤད་རེད། མི་མང་པོ་ཅིག་ཡིན་ཡང་ད་ཕ་གི་ཀ་ཤི་མིར་ལ་བོད་པ་ཨ་ནི་ཚོང་རྒྱག་ནས་ག་འདྲའི་འཚོ་བ་སྐྱེལ་ཡིན་མིན་འོ་འདི་སྐོར་ལ་ད་ལྟ་མང་པོ་ཅིག་མཁྱེན་གྱི་ཡོད་མ་རེད། ཨ་ནི་འོ་འདི་གི་ངས་བརྙན་ཐུང་འདི་བཟོ་དགོས་བསམ་སོང་། ད་ངས་འགོ་བཙུགས་བྱ་འོ་ར། སྤྱིར་བཏང་ང་ཆུང་ཆུང་སྐབས་ནས་རྦད་ཁོ་ར་ཀ་ཤི་མིར་ལ་འཚར་ལོངས་བྱས་རེད། ཀ་ཤི་མིར་ལ་ནི་ངེད་ཀྱི་ཆུང་ཆུང་སྐབས་ལ་ནི་ངའི་ཕ་མ་ཀ་ཤི་མིར་ལ་ཚོང་རྒྱག་ནས་བསྡད་དུས་ཨ་ནི་ང་ཕར་འདི་བྱས་ར། ཕར་འཚར་ལོངས་བྱེད་དུས་ཨ་ནི་ཕ་མ་གིས་ང་ལ་ཀ་ཤི་མི་རི་ཁ་ཆེའི་སློབ་གྲྭ་ནང་ལ་ནི་ང་ལ་བཏང་རེད། ང་དང་ཨ་ནི་ཡང་ད་དུང་གཅིག་ཡོད་རེད། ཧིན་དུ་སྤུ་གུ་གཅིག་ཡོད་རེད། ནི་ཤེ་ལབ་ནི་ཡོད། ཁོ་ཇམ་མུ་ནས་རེད། ཁོ་ཕ་གི་ཀ་ཤི་མིར་ང་ཚོ་སློབ་གྲྭ་ནང་མཉམ་དུ་རེད། ང་ཚོ་ཡོད་སློབ་སྦྱོང་བྱེད་ས་མཉམ་དུ་རེད། ད་ཕ་གི་ཟང་ངེ་ཟིང་ངེ་མང་པོ་བྱུང་གོ་ར། ཨ་ནི་འོན་ཏེ་ད་ང་ཡ་ཕྱི་མ་བྱས་ཨ་ནི་བོད་པ་སློབ་གྲྭ་ནང་སྐྱེལ་ར། ད་ཕ་ཡུལ་ཤུལ་པ་རུ་ལ་ནི་ཕ་ཡ་ལ་ག་འདྲ་རེད་ལབ་ན། ཕ་ལ་བོད་པ་ང་རང་ཚོ་ནང་པའི་ཆོས་བྱེད་མཁན་རྦད་ཚོང་རྒྱག་ནས་བསྡད་མཁན་ཇུ་ཏ་བཙོང་མཁན་ཡོད་རེད། ཨ་ནི་སོ་ཌ་བཙོང་མཁན་ཡོད་རེད། ཨ་ནི་ཕྱུ་ར་དང་ལ་སོགས་པ་འདྲ་དང་འདྲ་ཡོད། ལ་དྭགས་ནས་ཁྱེར་སླེབས་ནས་ཨ་ནི་ཡང་དེའི་བཙོང་མཁན་ཡོད་རེད་ར། ཨ་ནི་ཁྱོན་བསྡོམས་ད་170་ཙམ་ཡོད་རེད་གསུང་གི་འདུག་ར་པ་ཨ་ཁུ་ཡིས། ཨ་ནི་དེ་མཉམ་དུ་ཨ་ནི་ང་ཚོ་ཕ་མ་ཡི་ད་མཉམ་དུ་དེ་ཡོད་རེད། ཡུ་ནི་ཡན་ནང་ལ་ར། ང་ཚོ་ཕར་ཚུར་དཔེ་མཐུན་པོ་ཡག་པོ་བྱས། ཚེས་བཟང་དུས་བཟང་ག་རེ་ཡིན་ནའི་ར། ཅིག་མཛད་སྒོ་འདྲ་བོ་ད་ག་རེ་ཡིན་ནའི། ལོ་གསར་དང་། ལྷ་བབས་དུས་ཆེན། གསུམ་བཅུ་དུས་དྲན་ག་རེ་ཡིན་ནའི་ཡོད། ང་ཚོ་ཚང་མ་མཉམ་དུ་འདི་མཛད་སྒོ་འདི་ཚོགས་གནང་གི་ཡོད་ར། ལོ་གསར་བཏང་ཡ་ལ་སོགས་པ་ཚང་མ་བྱེད་ཀྱི་ཡོད་ར། ང་ཚོ་ལ་ཡིན་ད། ཨ་ནི་ད་དེའི་ནང་ལ། ད་ད་ལྟ་བོད་པ་ཁ་ཆེ་དཔེ་མང་པོ་ཡོད་རེད། བོད་པ་ཁ་ཆེ་ཡང་ང་རང་ཚོ་མཉམ་དུ་དཔེ་ག་རེ་ལབ་དགོས་རེད། མཉམ་དུ་བསྡད་ཡོད་མ་རེད། བོད་པ་ཁ་ཆེ་ཡོད། བོད་པ་ཁ་ཆེ་ཁོ་རང་ཚོ་ཡང་ཁོ་རང་ཚོ་གཞིས་ཆགས་ཅིག་ལོགས་ཀ་ཅིག་ཡོད་རེད། ཨིད་ག་ལབ་ཡ་ད་ཨ་ནི་ཧ་ཝལ་ལབ་ཡ་ཅིག་ས་ཆ་ཅིག་ཡོད་རེད་ཡོད། ད་འདོད་ཨོ་ཊོ་ནང་འགྲོ་ན་ཀི་ལོ་མི་ཊར་ཨོ་སི་འགྲོ་དགོས་རེད། ད་ཀི་ལོ་མི་ཊར་20་ཙམ་འགྲོ་དགོས་རེད། ཨ་ནི་ཡིན་དུས་ཡིན་དུས་ད། ད་བོད་པ་ཁ་ཆེ་ལབ་ཡ་དེ་ཕར་ཀ་ཤི་མིར་ལ་ག་འདྲས་སླེབས་རེད་ལབ་ཡ་ཅིག་ཡོད། ད་དྲི་བ་ཨེ་འདྲས་ཆགས་ཀྱི་ཡོད་རེད་ད། བོད་པ་ཁ་ཆེ་ཀ་ཤི་མིར་ནང་ལོགས་ལ་ནི་ག་འདྲས་བོད་པ་རེད། ཡང་ན་ཁོང་ཚོ་ཀ་ཤི་མི་རི་རེད་བོད་པ་རེད་མགོ་ཚོས་ཡ་མེད་རྒྱུ་འདྲ་བོ་ཅིག་ཡོད། ཀ་ཤི་མི་རི་ལབ་ན་ཀ་ཤི་མི་རི་རྦད་ཁོ་ར་པི་ཡོར་ར། བོད་པ་ཁ་ཆེ་ལབ་ན་ད་ང་རང་ཚོ་བོད་པ་ཡིན་པའི་ཆེད་ཨ་ནི་མུས་ལིམ་སི་ལབ་དགོས་ར་ཁ་ཆེ། འདི་ག་འདྲས་རེད་ལབ་ན། ཉི་མ་དུ་ཉི་མ་ཉི་མ་དུས་ཚོད་དེ་རེད། སྤྱི་ལོ་1959་གི་སྔོན་དུ་བ་གི་སྐད་ཆ་རེད། ད་ག་ལབ་དགོས་རེད། ང་ཚོ་ཊེ་ཝལ་ལབ་དགོས་ར། ཊེ་ཝལ་བྱེད་ཡོད། ད་ཡར་མར་འགྲོ་ཡ་དེ། ས་གནས་གཅིག་ནས་གཞན་པ་ལ་སྤོས་བྱས་ཨ་ནི་ཕ་ཡི་ཚོང་རྒྱག་ལ་སོགས་པ་ད་དེ་འདྲ་རེད་བ། འོ་ནང་བཞིན་ཨ་ནི་ལུང་པ་གཅིག་ལ་མ་སྡོད་པ་བྱས་ལུང་པ་གཅིག་ནས་གཞན་ལ་འགྲོ་ཡ་འདྲ་བོ་དེ་རེད། འོ་འདི་ནང་བཞིན་ཨ་ནི་བོད་པ། ད་བོད་ནང་ལ་ཡོད་མཁན་བོད་པ། ཨ་ནི་ཨེ་འདྲས་སོ་སོ་རང་ཚོང་སོ་སོ་ལྟོ་གོས་དོན་དག་ལ་ཨ་ནི་རང་ཚོང་རྒྱག་ཡ་ཆེད་དུ་ལ་ཨ་ནི་ཀ་ཤི་མིར་ལ་སླེབས་བྱས། ཨ་ནི་ཀ་ཤི་མིར་ནང་ལོགས་ལ་ཨ་ནི་ཚོང་འདྲ་བོ་རྒྱག་ཨེ་འདྲས་བྱས་ནས་ཨ་ནི་རྦད་ཁོ་ར་སེ་ཊལ་ཆགས་བཞག་ཡ་ཅིག་ཡོད། འོ་འདི་དང་དེ་རེད་ཁོང་ཚོ་ར། ཁོང་ཚོ་ཕ་ཡི་རྦད་ཁོ་ར་སེ་ཊལ་ཆགས་དུས་ཕ་ཡི་ད་ཚོང་ཡག་པོ་ཡོད་པ་བྱས། ཨ་ནི་སོ་སོ་སྐྱིད་སྡུག་དེ་ཚོ་ཡག་པོ་ཡོད་པ་བྱས་ཨེ་འདྲས་ད་འཚོ་བ་སྐྱེལ་དུས་ཡོད། ད་རྦད་ཀ་ཤི་མིར་ནང་ལ་བསྡད་བསྡད་ཅིག་ཡོད། ཨེ་འདྲས་བྱེད་དུས་ཨ་ནི་ག་ལེ་ག་ལེ་ག་ལེ་བྱས་ནས་ཨ་ནི་རྦད་ཨ་ནི་ཀ་ཤི་མིར་གྱི་མི་རིགས་ཅིག་ཆགས་ཚར། སི་ཊི་ཛན་ཤིབ་ལབ་དགོས་ར། མི་སེར་ཅིག་ཆགས་ཚར་རེད་ཀ་ཤི་མིར་གྱི། ཁོང་ཚོ་ཡིན་ནའི་ས་ཆ་རག་ཡོད་མ་རེད་ཅེ། ཀ་ཤི་མིར་མི་གི་ད་ཁོང་ཚོ་བོད་པ་རེད་བ། བོད་པ་ལབ་དུས་ཡིན་ནའི་མུས་ལིམ་གྱི་ཆོས་བྱེད་དགོས་རེད། ག་ཅི་ན་ད་ང་ཚོ་ཡིན་ནའི་ད་ག་རང་རེད་བ། ད་ང་ཚོ་ནང་པ་ཆོས་བྱེད་སའི་གི་ས་གནས་འདི་ལ་སླེབས་ན་ཨ་ནི་སོ་སོ་ཡིན་ནའི་ནང་པ་ཆོས་བྱེད་ཡས་ལ་དད་པ་ལ་སོགས་པ་ད་ཆོས་བྱེད་ཡས་ཀྱི་འདོད་པ་ལས་ལ་སོགས་པ་འདི་ཆགས་ཡོད་ར། རྒྱ་གར་ནང་ལ་ཡོད་རེད། ཡུལ་མི་ནང་ལ་ཡོད་རེད། སོ་སོ་ས་གནས་འདི་འདྲ་ལ་ཕེབས་ག་ལ་མོ་ལ་ཨ་ནི་སོ་སོ་ཆོས་བྱེད་ལ་ད་ཨ་ནི་ག་འདི་ད་ཆོས་ག་འདི་ཡག་ག་འདུག་འོན་ཏེ་སོ་སོ་ག་འདི་ག་ལ་བ་རེད། སོ་སོ་སེམས་པ་ནང་བདེ་བ་སྟེར་གྱི་འདུག་ལ་ནི་འོན་ཏེ་ཆོས་བྱེད་མཁན་འདི་འདུག་འོ་ནི་ཤི་ཨ་ནི་ག་ལེ་ག་ལེ་བོད་པ་ཁ་ཅིག་ཡིན་ནའི་ཕར་ལ་བསྡད་བྱས་ཨ་ནི་ག་ལེ་ག་ལེ་ཁོ་རང་ཚོ་ཡིན་ནའི་ཆོས་ད་ག་ལ་བ་རེད། ཆོས་དང་ཨ་ནི་ཟ་ཡ་བཏུང་ཡ་ལ་དང་ཨ་ནི་ག་རེ་ཡིན་ནའི་ཚང་མ་ཏིས་ཏིས་འགྱུར་བ་འགྲོ་ཡོད་ར། འོ་འདི་ཨ་ནི་བེད་ཕར་བསྡད་རེད། འདི་ཤུལ་ལ་ཨ་ནི་ག་ལེ་ག་ལེ་ད་རྒྱ་མི་གི་བོད་རང་བཙན་དེ་བོད་དེ་ཨ་ནི་སྤྱི་ལོ་1959་ལ་ཨ་ནི་རྒྱ་མི་བོད་ནང་འཛུལ་ནས་ཨ་ནི་དབང་བཤད་ར། ཨ་ནི་འདི་ནང་ལ་ཨ་ནི་རང་བཙན་དེ་ཨ་ནི་ང་རང་ཚོ་ཨ་ནི་བོད་པ་རང་བཙན་ཤོར་རེད། ཨ་ནི་རྒྱ་གར་ནང་སླེབས་རེད། རྒྱ་གར་ནང་ལ་ཨ་ནི་བཙན་བྱོལ་སླེབས་རོ། སླེབས་ནས་ཨ་ནི་ད་ས་གནས་ག་བ་ག་ས་ལ་གཞིས་ཆགས་སའུ་ཏི་ནས་རེད། གཞིས་ཆགས་སྦེ་ལ་ཀུ་པེ་ནས་རེད། གཞིས་ཆགས་ལྡེ་ར་ལྡུན་ནས་རེད། ཨ་ནི་ཕྱིན་ནས་ཨ་ནི་ད་འཚོ་བ་སྐྱེལ་སོ་སོ་ཡ་རྡ་རམ་ས་ལ་ད་མ་སུ་རི་ད་དང་ཤོས་དེ་ད་མ་སུ་རི་འགྲོ་རེད། ནི་མ་སུ་རི་ལ་ཡང་ཏིས་ཉེན་ཁ་ཚ་བོ་ཡོད་རེད། ནི་རྒྱ་མི་སོ་པ། རྒྱ་མི་གི་སོ་པ་མང་འདི་ག་རེ་མང་པོ་ཅིག་ཨ་ནི་ཕ་ཡུལ་ལ་ཨ་ནི་འདིར་བསྡད་ཡོད་ལབ་ར། ད་ང་ཚོ་འོང་འདི་ཨ་ནི་སྐུ་མདུན་མ་སུ་རི་ལ་མ་བཞུགས་པ་བྱས། ཨིན་ཕོར་མེ་ཤན་ཨེ་འདྲ་འདྲ་བོ་རག་ར། ད་མ་སུ་རི་ལ་ཨ་ནི་བཞུགས་ན་ཡག་པོ་མི་འདུག་ཨ་ནི་སྲོག་ལ་ཉེན་ཁ་འདུག་གསུངས་ལབ་ར། ཨ་ནི་འོང་འདི་རྡ་རམ་ས་ལ་མ་སྤེལ་བ་ཁེལ་རེད། རྡ་རམ་ས་ལ་ལ་ཨ་ནི་ཚོང་རྒྱག་བྱས་བོད་པ་མང་པོ་བསྡད་ར། ཨ་ནི་ད་རྒྱ་གར་ནང་ལ་ཨ་ནི་སི་ཊེ་ཊི་མང་པོ་ཡོད་རེད། སི་ཊེ་ཊི་ར། སི་ཊེ་ཊི་མང་པོ་ཡོད་དུས་སི་ཊེ་ཊི་མང་པོ་ཅིག་ལ་ཨ་ནི་གཞིས་ཆགས་ཁག་མང་པོ་ཅིག་སྤྲད་ཡོད་རེད་ར། ཨ་ནི་གཞིས་ཆགས་དེ་ནང་ནས་ཨ་ནི་བོད་པ་མང་པོ་ཅིག་ཡོད་ར། སོ་སོ་བོད་པ་མང་པོ་བོད་པ་ཨ་ནི་ཁོ་རང་ཚོ་ཨ་ནི་སོ་སོ་རང་ཚོང་རྒྱག་ཡ་ཆེད་དུ་ལ་ཨ་ནི་ས་གནས་ག་བ་ག་ས་ལ་ཨ་ནི་ད་ག་འདི་ཡ་སྐྱིད་རེད་ལ་ནི་ཡོད་ས་ཆ་སོ་སོ་ད་དེ་ལ་ཚོང་རྒྱག་ན་ཡང་ཡག་པོ་ཡོད་ས་རེད། དེ་ལ་ཚོང་རྒྱག་ག་འགྲོ་ན་ཡང་ཡག་པོ་ཡོད་ས་རེད་ལབ་ནས་འོང་དེ་མི་མང་པོ་ཅིག་ཨ་ནི་ཀ་ཤི་མིར་གྱི་ཡོད་ན་མེད་ན་སི་རི་ན་གར། སི་རི་ན་གར་ལཱལ་ཅོག་ཨ་ནི་འོང་དེ་ལ་ད་ཕུཊ་པཱཐ་འདི་བ་ལ་ཨ་ནི་སོ་སོ་ཚོང་རྒྱག་འགོ་བཙུགས་ཡོད། དེ་ནི་མ་འགོ་བཙུགས་ར་བོད་པ་མང་པོ་ཅིག་ཡོད། 170་ཙམ་ཡོད། ཨ་ནི་འདིའི་གཞུག་ལ་ག་ལེ་ག་ལེ་ཨ་ནི་ད་བོད་པ་ཁ་ཅིག་ལ་འོ་ར་བོད་པ་ཁ་ཅིག་ཡང་མཉམ་དུ་ཨ་ནི་ཡང་མཐུན་མ་མཐུན་ཨེ་འདྲ་རུ་དཀའ་ངལ་མང་པོ་འཕྲད། ཁ་ཅིག་ན་ད་བོད་པ་བོད་པ་གཅིག་པ་རེད་དེ་ནས་ཆོས་ལོགས་ཀ་ར། ཨ་ནི་ཁོ་རང་ཚོ་མཐུན་མ་མཐུན་ཨེ་འདྲ་མང་པོ་ཅིག་བྱུང་དུས་ཡོད་ཞུ། ཨ་ནི་སྐུ་མདུན་ཨ་ནི་ཕ་ཀ་ཤི་མིར་ལ་བཅར་བ་ཁེལ་ར། ཨ་ནི་བཅར་བ་ཁེལ། ང་རང་ཚོ་བོད་པ་ནང་མི་འཆམ་པོ་བྱས་ནས་བསྡད། མཐུན་པོ་བྱས་ནས་བསྡད། ཡག་པོ་བྱས་ནས་བསྡད་པ་འདྲ་བོ་ཅིག་ཡིན་ན། ང་ཧྥ་རག་ཨབ་དུ་ལ་མཉམ་དུ་སྐད་བཤད་ནས་ཁྱོད་རང་ཚོ་ལ་ཨ་ནི་བོད་པ་ཁ་ཅིག་ལ་ཨ་ནི་ཟུར་དུ་ཨ་ནི་གཞིས་ཆགས་ལོགས་ཀ་ཅིག་སྒྲིག་གི་ཡིན་ལབ། ཁོང་ཚོ་གཞིས་ཆགས་ཡོད་མ་རེད་འདི་སྐབས་ལ་ར། ཨ་ནི་ཨེ་འདྲས་རང་བསྡད་བསྡད་ཡོད་ད། ཨ་ནི་བོད་པ་ཁ་ཅིག་ད་བསམ་བློ་ཡག་པོ་བཏང་ནས་ཨ་ནི་ཡིན། ཨ་ནི་ལག་པ་ཐལ་མོ་སྦྱར་ནས་ད་འོ་ཡིན་ལབ་ཡ། འགྲིག་གི་རེད་ལབ་ནས་ཡ། ཨ་ནི་དེའི་གཞུག་ལ་ཨ་ནི་སྐུ་མདུན་གྱིས་ཨ་ནི་ཧྥ་རུག་ཨབ་དུ་ལ་མཉམ་དུ་བཀའ་མོལ་བྱུང་། ཧྥ་རུག་ཨབ་དུ་ལ་གིས་ཨ་ནི་ཁོང་ཚོ་ལ་གཞིས་ཆགས་ལོགས་ཀ་ཅིག་གནང་། གཞིས་ཆགས་ལོགས་ཀ་གནང་། ད་ང་ཧ་གོ་ཡ་ལ་ད་ཨིད་ག་ད་ཧ་ཝལ་ལའི་ས་ཆ་དེ་ལ་ཨ་ནི་ཡོད་རེད་ཡ། ཁོང་ཚོ་ལ་གཞིས་ཆགས། སོ་སོ་བོད་པ་སློབ་གྲྭ་དང་འདི་ཚང་མ་བཙུགས་ཚར། ད་ལྟ་ཏོ་ཡ་ཡར་རྒྱས་འགྲོ་ཚར། ཧང་སང་ཡང་ཡག་པོ་འགྲོ་ཚར། བོད་པ་ཁ་ཅིག་ལ་ཡང་གཞིས་ཆགས་རག་ཕ་ལ་འོང་འདི་ཁེ་བཟང་དཔེ་ཡག་པོ་རག་ཡོད་རེད་ད། སྐུ་མདུན་བཀའ་དྲིན་གྱིས་ར་དེ་ཚང་མ་ནི་བྱས། ཨ་ནི་བོད་པ་ནང་པའི་ཆོས་བྱེད་མཁན་དེ་ཚོ་ཡིན་ནའི་ད་ལྷོད་ལྷོད་བྱས་ནས་སོ་སོ་ཡིན་ནའི་ཚོང་ལྷོད་ལྷོད་བྱས་ནས་བརྒྱབ། སེམས་པ་སྐྱིད་པོ་བྱས་ནས་ཨ་ནི་ཕར་བསྡད་ཀྱི་གནས་ཚུལ་ཡག་པོ་ཞིག་བྱུང་རེད་ཡ། ཡིན་ནའི་ད་ཁོང་དེ་དུས་ཚོད་དེ་ལ་ད་ངས་དེ་ལ་ཡིན་མ་ར། མི་འདུག་ག་ལ་ཡིན་ད་ར། ཊེ་རོ་རི་སི་མང་པོ་ཡོད་རེད་ཡ། ཀ་ཤི་མི་རི། ཀ་ཤི་མི་རི་མ་རེད་ཡ། ཡིན་པ་ཀི་སི་ཐན་འདི་བ་ནས་མང་པོ་སླེབས་ཀྱི་ཡོད་རེད་ཡ། ཁོང་ཚོ་གདོང་པ་དེ་འདྲ་བོ་འདྲ་བོ་ཡོད་ར། ཨ་ནི་ཀ་ཤི་མི་རི་དང་མིག་སི་ཨབ་ཆགས་འགྲོ་ཡ་ཅིག་ཡ། སུ་ཡིན་སུ་མིན་ཧ་གོ་མ། འོང་འདི་དཀའ་ངལ་མ་གཏོགས་ཡོད་གཞན་པ། ད་ལྟ་བོད་པ་ནང་པ་བྱས་བོད་པ་ཁ་ཅིག་གཉིས་ཨ་ནི་མཐུན་པོ་དཔེ་ཡག་པོ་ཆགས་རེད། དེ་དུས་ཚོད་དེ་ལ་དེ་ནི་མ་ཡག་པོ་ཆགས་རེད། ཨེ་འདྲ་འདྲ་བོ་འཚོ་བ་འདྲ་བོ་སྐྱེལ་ནས་བསྡད་ར། ཨ་ནི་དེ་ཞོར་ལ་ག་ལེ་ག་ལེ་ང་ཡིན་ནའི་དེ་ད་སློབ་གྲྭ་འགྲོ་སྐོར་དེ་ཡིན་ནའི་སློབ་གྲྭ་ལ་སློབ་སྦྱོང་ཞེ་དྲག་མ་བྱེད། ཡར་འཁྱམ་མར་འཁྱམ་བྱས་བསྡད་དུ་ཡོད། སྤྱིར་བཏང་ནས་ཕ་ཡི་ད་ར་ཀ་ཤི་མིར་ལ་གཉའ་རི་ཉོ་རི་མང་པོ་ཡོང་གི་འདུག་རྡོ་ཞུ་ཡས་ལ་སོགས་པ་རོ་ད་ནི་ད་མི་འདུག་ག་ལ་འོ་ར། ཁོང་ཚོ་ཨེ་འདྲ་ལས་ཨ་ནི་ཟླ་བ་གཉིས་གསུམ་སྐོར་ར་གུང་སེང་ཆགས་འགྲོ་ཡས་ཅིག་ཡོད། ཚོང་ཁང་ཚང་མ་སྒོ་བརྒྱབ། སློབ་གྲྭ་སྒོ་བརྒྱབ། གཞུང་འདི་ཚོ་སྒོ་བརྒྱབ། དམག་མི་སྐོར་ར་ཁང་ནས་བསྡད། ཨ་ནི་རྡོ་ཞུ་རུ་སྐོར་ར་རྩེ་ཅིག་ཡོད། རྒྱ་གར་དེ་ཚོ་མར་ཐོན་རྒྱུ་རྒྱ་ང་ཚོ་རང་བཙན་ག་རེ། ཨ་ཟ་དི་དགོས་ཡོད་འདུག་ལབ་ནས་ཨ་ནི་ཨ་འདྲ་འདྲ་རྙོག་དྲ་མང་པོ་ཡོད་རེད། ང་ཡིན་ནི་ད་སློབ་སྦྱོང་ག་བྱེད་ཐུབ་རེད་མ་རེད། འོ་འདི་གི་ད་ཡ་བྱེད་མ་བྱེད་ཨ་ནི་བོད་པ་གིས་ང་ལ་ཨ་འདི་པཱ་ལགས་ཁོང་ཚོ་བོད་པ་རྣམས་དང་གྲོས་བསྡུར་བྱས་ནས་ཨ་ནི་ད་ཁོ་ང་ཚོ་སྤུ་གུ་དེ་ཚོ་རྡ་རམ་ས་ལ་སློབ་གྲྭ་བཏང་གི་ཡོད་ཨ་ནི་བྱུང་ན་ད་རྡ་རམ་ས་ལ་ཉེ་བོ་རུ་ཆགས་དགོས་རེད། ཁོ་ལ་ནི་རྡ་རམ་ས་ལ་སློབ་གྲྭ་བོད་པ་སློབ་གྲྭ་ལ་བཏང་ན་ནི་ཁོ་སློབ་སྦྱོང་བྱེད་ཡས་ཀྱི་འདོད་པ་འདྲ་བོ་སླེབས་ཀྱི་རེད། གཞན་པ་ཕ་མ་བསྡད་ཡོད་དུས་ནི་ཁོ་ཚོ་སློབ་སྦྱོང་བྱེད་ཡས་ཀྱི་དེ་འཐུས་ཤོར་ཡོད་འགྲོ་གི་རེད་ལབ། ཨ་ནི་འོ་འདི་གི་ཨ་ནི་ད་ཕ་མ་ཡིས་བསམ་བློ་ཡག་པོ་བཏང་ར་ནི་ང་ལ་བཏང་ར། ང་ལ་སློབ་གྲྭ་ལ་བཏང་རེད། ཨ་ནི་སློབ་གྲྭ་བཏང་ནས་ཨ་ནི་དེ་ད་འོ་སོ་ཡག་པོ་འདྲ་བོ་ཆགས་ར་ད་སློབ་སྦྱོང་བྱེད་ཡས་ཀྱི་བསམ་བློ་འདྲ་བོ་སླེབས་ཀྱི་ཡོད། ཨེ་འདྲ་རེད། ཨ་ནི་ད་འཛིན་གྲྭ་12་བར་དུ་ཐོན། ཨ་ནི་འཛིན་གྲྭ་12་ནས་ཨ་ནི་ITI་ལ་ཀོར་སི་བྱས། སི་ཊུ་ཝར་ཌི་གི་ཀོར་སི་བྱས། ཨ་ནི་ད་ཟླ་བ་དྲུག་ཊེ་ནིང་འདྲ་བོ་བྱས་རེད། ད་ཅེ་ནའི་ལ་ཡོད། ཅེ་ནའི་ལ་ལས་ཀ་བྱས། ཨ་ནི་མ་ད་པཱ་ལགས་དེ་བདེ་བོ་མེད་རྒྱུ་འདྲ་བོ་ཆགས་དུས་ཨ་ནི་ང་མར་སླེབས་པ་ཁེལ། ང་སླེབས་དུས་ཨ་ནི་པཱ་ལགས་གྲོངས་ངེས་འདྲ་བྱས་དུས་ད་ནང་ཨ་འོ་ར་ལྟ་མཁན་ཡོད་མ་ར། འོ་འདི་གི་ཨ་ནི་ང་ད་ལས་ཀ་ནང་གི་ཡོང་འགྲམ་དུ་བ་ལ་ནི་ལས་ཀ་རུ་ཚེ་ལས་ཀ་རུ་སོ་སོ་གྲོད་ཁོག་དོན་དག་ལ་ལས་ཀ་རུ་བྱས་ནས་བསྡད་དེ་ཡོད། འོ་འདྲ་བོ་རེད། ད་སྒྲུང་འདི་བ་བོད་པ་ཁ་ཆེ་ཁ་ཆེ་ག་འདྲ་ཆགས་ཡོད་མེད་ད་མཁྱེན་ཚར་ཡོད་རྒྱུ་རེད། ད་ལྟ་ཡོད་བོད་པ་ཁ་ཆེ་དེ་ད་འདོད་ཡོད་རེད། ཁོ་རང་ཚོ་ཨ་ནི་ཀ་ཤི་མི་རི་སྐད་དཔེ་ཡག་པོ་རེད། བོད་སྐད་དཔེ་ཡག་པོ་རེད། ཧིན་དི་སྐད་ཡག་པོ་རེད། ཧང་སང་ཡག་པོ་རེད། ཨ་ནི་གལ་སྲིད་ཁྱེད་རང་ཚོ་ཡང་ཕར་ཕེབས་པ་འདྲ་བོ་ཅིག་ཡིན་ན་ཡང་ཕར་ཕེབས་ན་འགྲིག་གོ་རེད། མོག་མོག་ཐུག་པ་ཅོ་མེན་ཚང་མ་ཁོ་རང་ཚོ་གི་དེ་བྱེད་གོ་བཟོས། ཨ་ནི་ཟ་ཁང་དང་ཚང་མ་གཅིག་པ་གཅིག་རྐྱང་རེད། བོད་པ་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་རྣམ་པ་ཚོ་གི་ཟ་ཁང་འདྲ་བོ་དང་ད་ག་རེ་ཡིན་ནའི་ར། ཚོང་ཁང་འདྲ་བོ་དང་ག་འདྲ་བཙུགས་ཡོད་ན་གཅིག་པ་གཅིག་རྐྱང་རེད་མ་གཏོགས་ཡ་ཆོས་དེ་ལོགས་ཀ་རེད་མ་གཏོགས་ར། ཨ་ནི་མི་རིགས་དཔེ་ཡག་པོ་རེད། ཀ་ཤི་མི་རི་གི་བོད་པ། ད་ལྟ་བོད་པ་ཁ་ཆེ་དཔེ་ཡག་པོ་ར། ཁོ་རང་ཚོ་མཉམ་དུ་ང་ཡི་ཉི་མ་འབྲེལ་བ་བྱུང་མྱོང་ཡོད། ང་ཕར་ཡོད་དུས་ར། ཨ་ནི་བར་སྐབས་དེ་བ་ཙང་ཨ་ནི་ང་འགྲོ་གི་ཡོད། འགྲོ་ཡ་འགྲོ་གི་ཡོད། ང་ཚོ་གོ་སྐབས་རག་ན། འོ་འདྲ་བོ་རེད། ང་ཚོ་ཨ་ནི་ཚང་མ་ལ་ཨ་ནི་དེ་སྙན་པོ་འདྲ་བོ་བྱུང་ཡོད་ན་ཨ་ནི་ད་ག་ལབ་རེད། ད་རྒྱུན་རིང་པོ་ཞིག་ལ་ལེན་ཡིན་ར། བསམ་བློ་མང་པོ་བཏང་ཡིན་ར། གཉིད་ལམ་ནང་ལ་ཐོས་སོང་ར། ད་ཡུ་ཊུབ་བཟོ་དགོས་འདུག་ལབ་ཡ་ཅིག་ཡོད། ཁ་ཅིག་ནང་ན་གཉིད་ལམ་ནང་ལ་ཡང་ཀ་ཤི་མིར་འགྲོ་རྒྱུ་ཅིག་གཉིད་ལམ་བཏང་སོང་ར། སེམས་པ་ཡི་དགའ་བོ་བྱུང་སོང་། ཨ་ནི་འདི་ནང་བཞིན་ཨ་ནི་ང་རང་ཡང་བསམ་བློ་འཁོར་སོང་ར། ཅིག་ཀ་ཤི་མིར་གྱི་བི་ཌི་ཡོ་ཅིག་བཟོས་ཐུབ་ན་བསམ་ཡ་ཅིག་ཡོད། བསམ་བློ་འདྲ་བོ་འཁོར་སོང་ར། ཨ་ནི་བཟོས་ཡིན། ཨ་ནི་མི་མང་མང་པོ་ཅིག་ལ་ཨ་ནི་ད་འདི་སྐོར་ལ་ནམ་རྒྱུན་ནས་མི་ཞེ་དྲག་ཞེ་དྲག་ལབ་མཁན་ཡོད་མ་རེད། ང་རང་གིས་ལབ་ད་ལྟ་ང་རང་གིས་ཞུས་བཞིན་ཡོད་ར། ཨ་ནི་གང་ཐུབ་ཐུབ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ད་དུང་མུ་མཐུད་ནས་ཨ་ནི་སོ་སོ་གྲོགས་པོ་གྲོགས་མོ་དེ་ཚོ་ལ་ཤེར་གནང་རོགས་གནང་། ང་ཡིན་ནའི་མུ་མཐུད་ནས་ཨ་ནི་ད་པ་ར་པ་ར་ལ་ཨ་ནི་ད་ཡུ་ཊུབ་བཟོས་ཀྱི་ཨ་ནི་ངས་འབད་བརྩོན་བྱེད་ཀྱི་ཡོད་ར། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ད་ལྟ་ཡང་ང་ཚོ་ད་ལྟ་འདི་བོད་པའི་ཆེད་དུ་ལ་ཨ་ནི་ད་ལྟ་ང་རང་ཚོ་བོད་པའི་ཆེད་དུ་ལ་ཨ་ནི་ད་ལྟ་སར་པ་རའི་ཛི་ཆེན་པོ་ཅིག་ཡོད་རེད། སར་པ་རའི་ཛི་འདི་བོད་པ་ལ་མང་པོ་ཅིག་ལ་ཕན་ཐོགས་ཀྱི་ད་བི་ཌི་ཡོ་ཅིག་བཟོ་རོགས་ཡོད་ར། འོ་འདི་ད་གང་ཐུབ་ཐུབ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ར། ད་ལྟ་འོ་འདི་སར་པ་རའི་ཛི་དེ་ད་ལྟ་སླེབས་བསྡད་ཡོད་རེད། ད་ལྟ་ང་ཚོ་འོ་འདི་པྲོ་སེ་སི་སྒང་ལ་ཡོད་ར། ཨ་ནི་ད་ལྟ་ང་ཚོ་འོ་འདི་དེ་གྲུབ་མ་སོང་། ཨ་ནི་ང་ཚོ་འོ་འདི་སྒང་ལ་ང་ཚོ་ཤུགས་རྒྱག་ནས་བསྡད་དུས་ཡོད། ད་ལྟ་འོ་འདི་ལས་དེ་ང་ཚོ་ད་ཡོད་ཡུ་ཊུབ་སི་ལ་འོ་འདི་གི་ཡིན། ཨ་ནི་ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་ད་དུང་ག་རེ་སྒང་ལ་སྐད་ཆ་བཏང་ང་གི་བརྗོད་བྱ་ག་རེ་སྒང་ལ་ཨ་ནི་བི་ཌི་ཡོ་འདྲ་བོ་བཟོ་དགོས་ཡོད་མེད་ཨ་ནི་ཁྱོད་རང་ཚོ་ཨ་ནི་ང་ལ་ཞུ་རོགས་གནང་། ཨ་ནི་ངས་འབད་བརྩོན་འདྲ་བོ་བྱེད་ཀྱི་ཡིན་ར། ཨ་ནི་ལགས་སོ། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།